ག་རེ་ཡིན་ན་མ་ན་ best player དེ་ཁོ་ལ་རག་ཡོད། Sure. Was the skipper? ད་ལྟ་གཞན་པ་མེད། ཡ། ཅག་ཚང་མ་ཡག་པོ་ཞིག་གནས། ཐེངས་མ་གཅིག་ཡག་པོ་གནས་ཡག་པོ་སི་རི་སི་གནས་ཨ་ལོ། མགོན་མགོན་ར་ཡི་མ་རེད་ད། ད་མེད་མགོན་ནི་ཨོ་ཕར་སམ་ཡག་པོ་རྩེ་ཚང་མ་ཏག་ཏག་ཡིན་ཡོང་གི་མ་རེད་ད་ལོ། ཡག་པོ་ཞིག་གནས་སི་རི་སི་ཨ་ལོ། ཨོ་ཕེ་ར་ད། Yo, be serious, yeah, be serious. We gotta win it again. We gotta do it again. ཤིན་འགྲོ་ན་ད་ང་ཚང་མ་ཡར་འགྲོ་རང་རེད་ད་བ། ཨ་ནི་བསོད་ནམས་ཡིན་སྲིད་ར་ང་ཚོ་མོ་ཕོ་ཤིན་སུ་འགྲོ་ང་ཚོ་སེ་ར་འགྲོ་བ་ཚོ་བསོད་ནམས་ཀྱི་ཡར་འཇིག་འཇིག་ཡོང་དགོས་ད། Striker has to take shot. That's it, no matter what. And then same thing, same thing with the corners. How we scored the corner. Oh, yeah. Yeah, corner. Yo, put the goalkeeper in the middle. We surround. ཁོང་མང་པོ་ཅིག་གིས་ར་ཁྱོད་ལ་པེ་ཤ་མ་ར་ཡོད་མོ་ལུ་ཤེས་མ་ལུ་ཤེས་ས་ན་ཨ་ནི་འོག་ལ་ཡོད། འགྲིག་གི་ར། ཁྱོད་འོག་ལ་དུ་ལ་མུ་སི་ད་ཁྱོད་ཀྱིས་ད་ཁྱོད་ཀྱི་རང་ཉིད་འགྲོ་དེ་ན་ནི་ཏི་ཤ་ཀི་རྒྱབ་ས་པོ་ཆེ་ཤོག་ད་ཨ་ཆོས་པ་མུ་ཅིག་གིས་ར་ང་པོ་པོ་ཆེ། Let's go! Jump ball! Jump ball! Rampa, rampa, rampa! Number da. Yeah, which one was that? Easy money, easy. So you get the ball. དེ་དུས་པ་དྲན་ཡན་ལ་ཕེབས་སོང་། དྲན་ཡན་ལ་ནམ་བར་བདུན་པ་རེད། དེ་དུས་གོལ་བཞི་པ་བླུགས་ནས་ཡོད་ཀྱི་རེད། དྲན་ཡན་ལ་ཐེངས་བཞི་པ་རེད་ཤག་ཕེབས་སོང་། ནམ་བར་10་པ་ལ་ཕེབས་སོང་ཡོད་ཀྱང་10་པ་ཐེངས་བཞི་པ་རེད་ཤག་དེ་དུས་ཁྱེད་ཚོ་ལ་ཐེངས་བཞི་པ་ཤག་འོན་ཀྱང་ཕུ་ནུ་དེ་ཡང་བསྐྱར་ཏོག་ཙམ་ཁྱེད་ཚོ་ལ་བྱུང་སོང་། ནམ་བར་དྲུག་པ་སོ་སོ། ཕ་མེས་ལ་ཚོགས་རུ་ཁག་གི་རྒྱབ་སྐྱོར་བ་གི་སྐོར་རེད། དེ་དུས་ཀྱི་རང་རྣམ་པ་ཚོ་ཞེ་ཡ། བ་སྔ་མ་དེ་ཡང་བསྐྱར་འཇོག་ནས་ཡིན་པ་འདྲ་སོ་སོ་རུ་ཁག་ཡག་པོ་ལུས་ཏེ་ཚུར་ལོག་ཕྱིན་རྗེས། ཨ་ནི་ཧམ་ལེ་ལ་ཚོ་རུ་ཁག་གི་ཚུལ་ཆགས་སོང་། རྣམ་པ་ཚོ། Let's go, half. སོ་སོ་རུ་ཁག་རྣམ་པ་བཞི་པ་ཞིག་ཡིན་མ་སོང་། ད་བཞི་པ་ཡོད་མ་རེད། རྒྱབ་ཚོགས་བཞི་པ་ལ་ཕེབས་སོང་། འོ་དོ་ཟེར་ཏེ། ཁྱེད་ཚང་མ་ཁྱེད་གཉིས་པོ་གིས་གསུངས་སོང་། ད་དེ་གཞུག་གུ་དེ་ལ། Total Tibet United དང་ཨ་ནི་ཏེ་བལ་རུ་ཁག་གཉིས་གྲ་སྒྲིག་གནང་རོགས་གནང་། ཁོང་ཚོ་གི་ཕེབས་བསུ་ཞུ་རོགས་གནང་ཞུ་བའི་ངས་ནི་སེམས་ཁྲལ་བྱེད་ཀྱི་ཡིན། སྐད་ཆ་པ་ངའི་རོགས་པ་ང་ཚོའི་ནང་གི་ཕྱག་གཡས་བྱེད་པའི་ག་ལ་ཡོད་རེད། ད་ཆ་50 50 ཧུ་ཏི་ཧུ་ཏི་འགྲོ་འགྲོ་གནང་གི་ཡོད། ཁོང་ཚོ་ཡིན་གཅིག་མིན་གཅིག་ Four, five. Okay. Inside. ལྷན་རྒྱས་ཚོ་པླེ་ཡར་ཚང་མ་མ་ཐུག་ཡོད་རེད་དེ་མ་བཏང་ཡོད་རེད་ཞེས་ཞུས། Hamstring, hamstring. Yes. Right, let's go. Push, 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 push. Push, push. All right, guys, two knees close up. Go. Okay, right. Okay, change left. རྣམ་པ་ཚོ། Total Tibet United དང་ཏེ་བལ་FC རུ་ཁག་ལོ། Let's go, let's go, let's go. ཨང་ཀི་པ་ཆབས་ཅིག་ཏུ་གོ་གཉིས་ནང་ལོགས་ལ་སོ་སོ་རུ་ཁག་དང་ཧམ་ལེ་ལ་ཚོ་རུ་ཁག་ཚོ་གོ་དེ་གང་མགྱོགས་མགྱོགས་གཏོང་པ་བཟོ་རོགས་གནང་ཞུ་གི་ཡོད། ཐུགས་རྗེ་གནང་། In the middle. Total Tibet United ཁ་པར་དང་གང་མགྱོགས་མགྱོགས་ཕེབས་རོགས་གནང་། ཏེ་བལ་རུ་ཁག་སྐྱོ་གདུང་ནག་པོ་ཆེ་ཞུ་བ་དེ་ཕྱག་གཡས་ཕྱོགས་སུ་འདུག Total Tibet United ས་ཆོག་པ་བཟོ་རོགས་གནང་། དེ་ནས་བྱིས་པའི་རྩེད་འགྲན་ནང་ལ་ཡང་མཉམ་ཞུགས་གནང་མཁན་ཕྲུ་གུ་ཆེ་ཆུང་ག་འདྲས་ཡོད་པ་ཡིན་ནའི་དེ་ཚོ་ཚང་མ་ལ་ཡང་ཕེབས་རོགས་གནང་། རྩེད་འགྲན་པའི་འགན་ཁུར་བཞེས་མཁན་དམ་པའི་ཀོ་སོང་ལན་གྱི་ཀོ་ཆི་ནི་ལོག་ལ་ཡོད་རེད། གང་ལ་ཞིག་ཁ་ཆུང་ལ་ཡོད་རེད། ཨ་ནི་ཞུ་གི་ལ་ཡོད་རེད། ཁོ་རང་ཚོ་གི་རྩ་ལ་ཡང་ཕེབས་རོགས་གནང་། དེ་མིན་ད་ལྟ་དེ་གཟིགས་མོ་བ་ཚོ་ལ་ཡང་ཁྱེད་རང་ཡང་དྲན་སྐུལ་ཞུ་ཡས་ཚོ་ལ་ཡང་དེ་མིན་སྐབས་སུ་ཡང་མི་མང་གི་ཡིག་ཆ་དེ་མཉམ་དུ་རེད། དེ་དང་པོ་དེ་ཡིན་ལས་གང་མ་གཟིགས་རོགས་གནང་ཞུ་གི་ཡོད། ད་ནང་བཞིན་ཁོ་ཚོས་ཡང་ཨང་དེ་དེ་ཡོད་པ་ཡིན། དེ་མིན་ན་མི་ཚོགས་པ་དང་ད་ནང་བཞིན་སྒེར་གྱི་ཞེ་སང་ཚོང་ལས་ཆུང་ཙག་དེ་འདྲ་འདུག་ལྷན་ཚོགས་ཤིག་ཡོད་པ་ན་ད་ནང་བཞིན་བུད་མེད་ལྷན་ཚོགས་ཀྱི་དེ་གཏམ་ཚུལ་ལ་འདུག་ཨ་ནི་བུད་མེད་ལྷན་ཚོགས་ཀྱི་གཏམ་ཚུལ་གྱི་དེ་གཏམ་བཤད་པའི་གི་ཞལ་ངོ་དེ་ཞིག་ཞུ་འདུག་དེ་ཙང་དེ་བུད་མེད་ལྷན་ཚོགས་ཀྱི་རྒྱབ་སྐྱོར་ཞུ་དགོས་ཞུ་དགོས་ན། ཨ་ནི་དེ་མིན་དེ་འདྲ་ཚང་མ་ཁམས་མ་ལ་ཡང་མ་བཟོ་རོགས་ན། དེ་འདྲའི་བུད་མེད་ལྷན་ཚོགས་རང་གི་སྒང་ལ་ཡར་ཞུ་རོགས་གནང་། དེ་ནས་ཚང་མ་ཁྱེད་ཚོ་གི་གནས་ཚུལ་དེ་འབྱོར་ཚར་སོང་། Line is a line. You didn't say that. Oh, so this is. Oh, that was yours? Hello. Yeah, left side. Yeah, yeah, yeah. བོད་པའི་སྔོ་ནག་གྱོན་དེ་ངན་དེ་རེད། ད་ག་ནང་བཞིན་མི་གི་ཏེ་བལ་FC རེད། ཨ་ནི། ཨང་ཀི་སྒང་ལ་ཡར་ཞུ་རོགས་གནང་། ད་ག་ནང་བཞིན་གྱི་གཟིགས་མོ་བ་ཚོ། དེ། ད་ག་ནང་བཞིན་བརྒྱ་ཆ་50 50གི་རྒྱན་ཤོག་ཅིག་འདུག་ད་འགྲོ་བཞིན་པ་རེད། གཟིགས་མོ་བ་ཚོ་གི་རྒྱབ་སྐྱོར་མཚོན་ཆེད་ལ་ཡང་གང་མང་མང་གཟིགས་རོགས་གནང་། དེ་ནས་བྱེད་རྒྱུའི་སླར་ཡང་ཞུ་ཡས་ཅིག་ལ་ཡ་ཕྲུ་གུའི་ Just pass it. Okay, okay, yeah. འོ་དེ་ག་ཞིག་འདུག་སེམས་ཀྱི་པར་རྒྱག་ན་མ་ནི། ཏེ་བལ་FC United རེད། Opponent team warm up བྱེད་འདུག་ཤག་ད་ལྟ་གཟིགས་མོ་བ་ཚོ་གི་ཕྱག་གཡོན་ལ་ཡོད་བསྡད་པའི་གི་སྟོད་གོས་སྔོ་ནག་གྱོན་མཁན་དེ་ Toronto Tibet གེམ་གསུམ་ཀ་ཌོ་མི་ནེ་ཤན་ར། ད་གེམ་བཞི་པ་སེ་མི་ཕའི་ནལ་མེན་གེམ་ཡིན་ནོ། ཚང་མ་ཨན་ཌར་སི་ཊེན་ཌི་བྱས། ཁོ་ཚོ་གི་མེ་ས་བླང་གི་རེད། ག་ཚོད་ཁྱེར་ནི་རེད། ཚང་མ་ཀོན་ཊོལ་བྱེད། གཅིག་གིས་གཅིག་རོགས་པ་བྱེད་རེས་བྱེད་དེ་རང་ད། གཅིག་གཉིས་གསུམ། རམ་པ་རམ་པ། གེམ་ཕོ་ཀོ་སི་ཡ། གེམ་ཕོ་ཀོ་སི་ཡ་ཡིན་ན། རམ་པ་རམ་པ་རམ་པ། སེ་སེ་སེ། ཡ་ཡ་འགྲོ་ན་ར། ཨོ་བར་ལེབ་བྱེད་ཀྱི་ཆུ་ལོ། ཨོ་ཁེ། ད་རྩེད་མོ་འགོ་བཙུགས་སོང་། ད་ནང་བཞིན་གྱི་རྩེད་མོ་གཟིགས་མོ་བ་ཚོ་དེ་དུས་ཀྱི་རྩེད་མོ་ཡ། གལ་སྲིད་སྒང་ལ་སླེབས་ཚར་སོང་། རྩེད་མོ་འགོ་ཞུས་སོང་། Tap out. Toronto Tibet United. Toronto Tibet United ནས་ཚུར་ཐོན་སོང་། Tap out. Toronto Tibet གི་རྩེད་འགྲན་པ་ཨང་ཀི་6་པ། ལག་པོ་རང་དབང་ནོར་ལེ། རང་དབང་རྫོང་སྡེ་རྒྱབ་གསུམ་པས་ཞུ་བཞིན་པ། རྒྱབ་གསུམ་རྫོང་སྡེ། སྤོ་ལོ་མདུན་སྐྱོད་བྱས་སོང་། ཉེན་ཁ་ཆེན་པོ། ཨོ། དེ་དོ་དམ་པས་ཀྱི་ཤུ་རིས་བརྒྱབ་སོང་། ཉེས་ཆད་གཏོང་སྟེ། དེ་མིན་དོ་དམ་པས་ཀྱི་གསལ་བཤད་གནང་བཞིན་པ་རེད་ཤག་རང་དབང་གཏོང་སྟེ། Toronto Tibet United གི་རང་དབང་གཏོང་སྟེ་དེ་ཞུ་ཡས་རེད་ཤག་དེའི་ནང་ལོགས་ནས་རྩེད་འགྲན་པ་སྟོད་གོས་ཨང་གྲངས་9་པ་ཚོ་གིས་དེ་བརྟན་པོ་མ་བྱས་པ་ཡིན་ན། Toronto Tibet United ལ་དེ་གོ་སྐབས་བཟང་པོ་རེད། སྤོ་ལོ་ཆེན་མོའི་དེ་གསུམ་བར་རེད། ཐུག་ཡས་མི་འདུག་ལ། གལ་སྲིད་དེ་འདྲས་ཞིག་ཐོབ་བྱུང་བ་ཡིན་ན་དེ་གོ་སྒྲིག་ཞུ་མཁན་ལ་ཡ་ཉེས་པ་ཆེན་པོ་ཞིག་ཕོག་གི་འདུག་ལྷན་རྒྱས་ཚོ་ཞེ་དྲག་ཆ་མཁན་དང་ཁྲི་ཚང་ཆ་མཁན་དེ་འདྲས་ཡོད་པ་ན་དེ་ཁྱོན་ནས་དེ་འདྲས་མ་གནང་རོགས་བྱེད། སྒོ་སྲུང་། Toronto Tibet United ལེགས་སོ་ལགས། ལེགས་སོ་ལགས་ནི་དེ་སྔ་ཅེ་ནའི་དང་ལྡི་ལི་མང་པོ་སྐྱོད་རྩེ་མྱོང་མཁན་གྱི་རྩེད་རིགས་ཉམས་མྱོང་བ་ཞིག་རེད། ད་ལྟའི་ཆ་ནས་རྩེད་མོ་འདི་འཇམ་བཞིན་པ་བྱས། ལག་གཡུག་ཉེན་ཁ་ཆེན་པོ། སྤོ་ལོ་ཡ། སྤོ་ལོ་ཕྱིར་འདོན། ད་ཕར། སྤོ་ལོ་ཕྱིར་འདོན། རྒྱབ་གསུམ་རྫོང་སྡེ། སོང་དེ་རེད་ཤག་དེ་ཉེན་ཁ་ཚ་པོ་ཞེ་དྲག་ཡོད་རེད། Toronto Tibet United གི་ས་ཁུལ་ནང་སླེབས་སོང་། དེ། འོ་ལེ་ཉེན་ཁ་ཚ་པོ་ཞེ་དྲག་འདུག་འོ་དེ་Toronto Tibet United གི་རྒྱབ་སྲུང་ལ་བཀག་བྱས། ཧོ་པར་གྱིས་ཁྲིད་བཞིན་པ་རེད་ཤག་ནམ་བར་9་པ། ཨ་ད་ལྟ་རུ་ཁག་གི་རྩེད་འགྲན་པ་ཅིག་མར་རིལ་བྱས་རང་དབང་རྡོ་སྡེ་བྱུང་སོང་། ཁ་ཐུག་ཞུས་རྗེས། Toronto Tibet United འགོ་འཛུགས་པ་གིས་སྤོ་ལོ་དེ་གནམ་ལ་གཡུགས་རྗེས། ད་ལྟའི་ཆ་ལ། Toronto Tibet United གིས་ཁྲིད་བཞིན་པ་རེད་ཤག་ནམ་བར་17། དེ་ནས་ནམ་བར་དང་པོ། ཁོ་བསྟན་འཛིན་བཟང་པོ། དེ་ནས་རིལ་རྗེས། ད་ལྟའི་ཆ་ལ་Toronto Tibet United གིས་ཁྲིད་བཞིན་པ་རེད་ཤག་དོན་དེ་ཧར་པར་ལ་ཕུལ་སོང་། ཧར་པར་གྱི་ནམ་བར་9་པ། དོན་དེ་གནང་བཞིན་པ་རེད་ཤག་ནམ་བར་6་པ། ཀུན་དགའ་ལགས་ལ་ཕུལ་སོང་། དེ་ནས་རྒྱབ་སྲུང་པ་ནམ་བར་11། རྡོ་རྗེ་ལགས་ལ་ཕུལ་སོང་། རྡོ་རྗེ་ལགས་ནས། སྤོ་ལོ་དེ། རིས་དེ་ཡོན་ཀྱང་། ཀ་དེ་སྤོ་ལོ་དེ་དོ་དམ་ལགས་ཀྱིས་མུ་མཐུད་དེ་གནང་རོགས་གནང་གསུང་གི་འདུག་འོ་དེ། ཉེས་ཆད་ཕོག་རྗེས་རང་དབང་རྡུང་རྡེག་བྱུང་སོང་། Toronto Tibet United ལ། ཧ་ལམ་དེ་ཧར་པར་གྱིས་ཞུ་ན་ཡང་ཡིན་གྱི་རེད། འོ་རེད་མི་འདུག་ནམ་བར་11་། རྡོ་རྗེ་ལགས་གསུང་གི་འདུག་རྡོ་རྗེ་ལགས་གསུང་གི་འདུག་རྡོ་རྗེ་ལགས་ག་འདྲ་རེད་དེ་ཡིན་ན། དེ་ཕུད་སོང་། འགོ་ནས་བཀག་རྗེས་ད་ལྟའི་ཆ་ལ་ཀྲོ་ལི་ཊི་པའི་ཡུ་ནའི་ཊེཌ་ལེགས་ཚོགས་ལགས་ཀྱི་ཟིན་ཐོ་མང་ཚོགས་ཡང་བསྐྱར་རྡོ་རྗེ་ལགས་ཀྱིས་ནམ་བར་དྲུག་པ་ཀུན་དགའ་འཕྲིན་ལས་ལ་ཕུལ་རྗེས་ཀུན་དགའ་འཕྲིན་ལས་ནས་ཧར་པར་ལ་ཕུལ་སོང་། ཧར་པར་གྱིས་ལེགས་ཚོགས་ལགས་ལ་ཕུལ། ལེགས་ཚོགས་ལགས་ཀྱིས་གཡོན་གྱི་བདུན་ཅུ་པ་ལ་ཕུལ། དེ་ནས་འོ་མི་གི་སྐུ་ཚབ་ཚར་སོང་། རང་དབང་རྫོགས་ལྡན་བྱུང་སོང་། བསྟན་འཕེལ་རུ་ཁག་གིས་ཞེ་དྲག་ཡག་པོ་སྐྱོང་གི་འདུག་ཐུགས་རྗེ་ཆེ། འཆམ་མཐུན་རང་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། སྟོད་ཐུང་ནག་པོ་མཆོད་བཞིན་པ་འདི་བསྟན་འཕེལ་རུ་ཁག་དང་སྟོད་ཐུང་སྔོ་ནག་མཆོད་བཞིན་པ་འདི་ཀྲོ་ལི་ཊི་པའི་ཡུ་ནའི་ཊེཌ། ད་ལྟའི་ཆ་ལ་ཨང་གྲངས་འདི་ཀླད་ཀོར་ཀླད་ཀོར་བྱས་རྗེས་བ་ར་བ་ར་རེད། ནམ་བར་ལྔ་པ་བསྟན་འཕེལ་རུ་ཁག་གི་བསྟན་འཛིན་ནོར་བཟང་ལགས། ནམ་བར་བདུན་པ། འོན་ཀྱང་ཧར་པར་ལགས་ཀྱིས་འཕྲོག་སྟེ། ཧར་པར་ལགས་ཀྲོ་ལི་ཊི་པའི་ཡུ་ནའི་ཊེཌ། ནམ་བར་12་ཀྲོ་ལི་ཊི་པའི་ཡུ་ནའི་ཊེཌ། ཁྲིད་བཞི་པར་བཞག་གཡས་ཀྱི་བདུན་ཅུ་པ། འོན་ཀྱང་སྤོ་ལོ་དེ། ད་ལྟའི་ཆ་ལ་བསྟན་འཕེལ་རུ་ཁག་གི་རྒྱབ་སྲུང་བ་གིས་བཀག་སྟེ། སྤོ་ལོ་དེ་སའི་མོན་རུ་ཞིག་གོང་དང་ནམ་བར་15། ནམ་བར་དགུ་པ་ཧར་པར་སྐུ་ཚབ་ས་མུ་མཐུད་ནས་གནང་རོགས་གནང་གསུང་གི་འདུག་བསྟན་འཕེལ་རུ་ཁག་གི་གཡོན་གྱི་རྒྱབ་སྲུང་བ་ནམ་བར་13་ལ་ཕུལ། ཁྲིད་བཞི་པར་བཞག་བསྟན་འཕེལ་རུ་ཁག་ནམ་བར་11། བསྟན་འཛིན་བདེ་ལེགས་ལགས། ནམ་བར་བདུན་པ། གཡོན་གྱི་བདུན་ཅུ་པ། བསྟན་འཕེལ་རུ་ཁག་གི་ཁྲིད་བཞི་པར་བཞག་ད་དེ། འོན་ཀྱང་སྤོ་ལོ་དེ་འཕྲོག་པ། བསྟན་འཛིན་ལགས། སྟོད་ཐུང་ནག་པོ་མཆོད་བཞིན་པ་ནམ་བར་20། འོན་ཏང་དེ་ཀྲོ་ལི་ཊི་པའི་ཡུ་ནའི་ཊེཌ་ཀྱིས་འཕྲོག་སྟེ་འོན་ཀྱང་སྤོ་ལོ་དེ། ཁྱོད་ཀྱི་མདོག་བྱས། བསྟན་འཕེལ་རུ་ཁག་གི་ནམ་བར་13་ལ་རག་སོང་། ནམ་བར་13། ཤ་ཀིབ། ཨོ་དེ། ཨེས་ཀི། ཡེས། རང་དབང་ཐོབ་ཐེངས་བྱུང་སོང་། བསྟན་འཕེལ་རུ་ཁག་ལ། བསྟན་འཕེལ་རུ་ཁག་གི་ནམ་བར་བདུན་པ། ནོར་བུ་རྡོ་རྗེ་ལགས་ནས་རང་དབང་ཐོབ་ཐེངས་རེད་ཤག་བསྟན་འཕེལ་རུ་ཁག་གི་ཁྲུས་སྐྱོན་པ་དང་དགོངས་འཇགས་ཞུ་རོགས་གནང་གསུང་གི་འདུག་ད་དེ་ཉེན་ཁ་ཚ་པོ་ཞེ་དྲག་ཆགས་བསྡད་ཡོད་རེད། ཉི་མ་རྡོ་རྗེ་ལགས་ཁྱོད་ཚོ་ཀོ་ལི་ཊི། Oh my God. ཀྲོ་ལི་ཊི་པའི་ཡུ་ནའི་ཊེཌ་ཀྱི་ནམ་བར་དགུ་པ། ལེགས་ཚོགས་ལགས། རྒྱབ་སྲུང་བ། ཀྲོ་ལི་ཊི་པའི་ཡུ་ནའི་ཊེཌ། ད་ལྟའི་ཆ་ལ་ཀྲོ་ལི་ཊི་པའི་ཡུ་ནའི་ཊེཌ་ཀྱིས་ཁྲིད་བཞི་པར་བཞག་ད་ལྟའི་ཆ་ལ་ཉར་ཚད་དེ་འདྲ་བོ་འདྲ་བོ་རེད་འདུག་བརྒྱ་ཆ་50་51་པ་རེད་ཤག་སྟོད་ཐུང་སྔོ་ནག་མཆོད་བཞིན་པ་དེ་ཀྲོ་ལི་ཊི་པའི་ཡུ་ནའི་ཊེཌ་ནམ་བར་དང་པོ་གིས་ཞུས་རྗེས་སྤོ་ལོ་དེ་བསྟན་འཕེལ་རུ་ཁག་གིས་བཀག་བཟོས་ཀྱང་དེ་མར་རི་ཡིན་པ་སོང་ཙང་ཨ་ནི་རང་དབང་ཐོབ་ཐེངས་བྱུང་སོང་། ནམ་བར་15། སའི་མོན་རུ་ཁག་སའི་མོན་ལགས་ནས་ཀྲོ་ལི་ཊི་པའི་ཡུ་ནའི་ཊེཌ་ཀྱི་རང་དབང་ཐོབ་ཐེངས་ཞུས་གནང་ཡ་རེད་ཤག་རྣམ་པ་ཚོ་གཟིགས་ན། བསྟན་འཕེལ་རུ་ཁག་གི་རྒྱབ་སྲུང་བ་ཡག་པོ་ཞེ་དྲག་བཀག་ཀྲོ་ལི་ཊི་པའི་ཡུ་ནའི་ཊེཌ་ཀྱིས་ད་ལྟའི་ཆ་ལ་གོལ་ཕར་ཚུར་པཱས་བཏང་བཞིན་པར་བཞག་འོན་ཀྱང་དེ་སྤོ་ལོ་དེ་རྐང་པའི་མགོ་ལ་ཁེལ་བ་ཡིན་པ་སོང་ཙང་རང་དབང་ཐོབ་ཐེངས་བྱུང་སོང་། ནམ་བར་11། རྡོ་རྗེ་ལགས། རང་དབང་ཐོབ་ཐེངས། རྣམ་པ་ཚོ། བརྒྱ་ཆ་50་50་གི་རེ་ཕལ་ཊི་ཀེཊ། 50-50་ཌོ་དེ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ད་ལྟའི་ཆ་ལ། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་གོ་སྒྲིག་འོག་ལ་གཅིག་སྒྲིལ་ཁབ་ཐེངས་བརྒྱད་པ་དེ་རྩེད་གནང་དུས་པ་ཚོ་དགོང་དྲོ། འགྲོ་སོང་དེ་ཌོ་ལར་1་ལྷག་ཅིག་འགྲོ་གི་འདུག་དེ་ཡིན་པ་སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་དེའི་གི་རྩེད་འགྲན་གྱི་ཆེད་དུ་རྒྱབ་སྐྱོར་དེ་ཞལ་འདེབས་གནང་འདོད་ཡོད་ན་དེ་བསྟན་འཛིན་ངག་དབང་ལགས་འདུ་བ་ཅིག་ཕེབས་ཀྱི་ཡོད་རེད། ཁོ་རང་ལ་འབྲེལ་བ་གནང་རོགས་གནང་། མེ་ནེ་ཇར། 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 ཡོད་པ་ཡིན་ན། ཨ་ནི། ཌ་བལ་ཌ་བལ། ཚང་མ་ལོ་དང་བླངས་རང་ཐོག་ནས་ཆ་ཤས་གནང་གི་ཡོད་རེད། ཐེ་པའི་རུ་ཁག་ནམ་བར་23། གཡས་ཀྱི་རྒྱ་མཚོ་སྒང་ལ་ཕེབས་སོང་། ནམ་བར་9་པ། འོད་སྡེ་ཞིག་བླ་མ་ལགས། ནམ་བར་20། བསྟན་འཛིན་ཚེ་རིང་ལགས་ཀྱིས་འོན་ཀྱང་སྤོ་ལོ་དེ། སོ་ཌར་ཊི་བེཊ་ཡུ་ནའི་ཊེཌ་ཀྱིས་འཕྲོག་ཡག་གི་ཐབས་ཤེས་བྱས། ཐེ་པའི་རུ་ཁག་གི་སྒོ་རའི་ནང་སླེབས་བསྡད་ཤག་ཉེན་ཁ་ཚ་པོ་ཞེ་དྲག་རེད། ད་ནང་ལ་ཕེབས་སོང་། ཨོ་སྤོ་ལོ་ཤེས་སོང་། གོལ་འཛུལ་མ་སོང་། གོ་མ་མ་སོང་། 16་ལ་ཕེབས། ཨོ་ཡ་གོང་དང་དེ་སྤོ་ལོ་དེ་འཕྲོག་ཡ་ཐབས་ཤེས་བྱས་སོང་། འཕྲོག་སོང་། འོན་ཀྱང་སྤོ་ལོ་དེ་ཐེ་པའི་རུ་ཁག་གིས་ཁྲིད་བཞིན་པ་རེད། རྒྱབ་སོང་བ་ཉེན་ཁ་ཚ་པོ་ཞེ་དྲག་འདུག་ནམ་བར་20་གིས། སོ་ཌར་ཊི་བེཊ་ཡུ་ནའི་ཊེཌ། ནམ་བར་8་པ་ལ་ཕེབས་སོང་། སྤོ་ལོ་མདུན་དུ་ཁྲིད་སོང་། ནམ་བར་12་འགྲོ་གི་འདུག་ནམ་བར་དུ་སྲིད་པ་ཨོ་དེ་བྱུང་མ་སོང་། བ། དཀྱིལ་གྱི་རྒྱབ་སོང་བ། ནམ་བར་9་པ། གནམ་གཤིས་དེ་ཡག་པོ་ཞེ་དྲག་ཆགས་སོང་། སོ་ཌར་ཊི་བེཊ་ཡུ་ནའི་ཊེཌ་སྒོ་ར་གི་ལག་པས་ནམ་བར་11་ལ་ཕེབས། རྡོ་རྗེ་ལགས་ལ་ཕེབས། དེ་ནས་ནམ་བར་6་པ་ལ་ཀུན་དགའ་ལགས་ལ་ཕེབས། ཀུན་དགའ་ལགས་ཀྱིས་ཕར་རྡོ་རྗེ་ལགས་ནམ་བར་11་ལ་ཕེབས། དེ་ནས་སའི་མོན་ལ་ཕེབས། སའི་མོན་གྱིས་རྡོ་རྗེ་ལགས་ལ་ཕེབས། རྡོ་རྗེ་ལགས་ཀྱིས་ཕར་ཞུས་རྗེས་ཨ་ནི་ཐེ་པའི་རུ་ཁག་གི་རྒྱབ་སོང་བ་ནམ་བར་5་པ། བསྟན་འཛིན་ནོར་བཟང་ལགས་ཀྱིས་ནམ་བར་7་པ་ལ་ཕེབས། ནམ་བར། འོ་དེ་བྱུང་མ་སོང་། ནམ་བར་6་པ་གིས་འཕྲོག་སོང་། སོ་ཌར་ཊི་བེཊ་ཡུ་ནའི་ཊེཌ་སྤོ་ལོ་ཁྲིད་བཞིན་པར་བཞག་ནམ་བར་11་ལ་ཕེབས་ཏེ་སྤོ་ལོ་དེ། སྤོ་ལོ་དེ་ཉེན་ཁ་ཚ་པོ་ཞེ་དྲག་ཆགས་སོང་། འོན་ཀྱང་ནམ་བར་7་པ། ནོར་བུ་རྡོ་རྗེ་ལགས། དུས་ཚོད་ཡག་པོ་ཞུ་རྒྱ་ཕ་ག་ཞུ་བཞག་དེ་རྐང་པ་ལ་ཁེལ་བ་ཡིན་པ་སོང་ཙང་། རང་དབང་རྡུང་རྡེག་བྱུང་སོང་། ཐེ་པའི་རུ་ཁག་ལ། སྨན་བཅོས་དང་བླངས་ཚོ། སྨན་བཅོས་དང་བླངས་ཚོ་ཡོད་པ་ཡིན་ན་སྐུ་ཐང་ཐང་ལ་ཡ་སེ་ཁྱུག་ཅིག་རོགས་གནང་ན། རྩེད་མོ་ལ་ཡ་སེ་དོ་སྣང་གནང་ན། ཏེ་ཕལ་རྒྱབ་སོང་། གོང་གི་རྒྱབ་སོང་། གོང་རྒྱབ་སོང་ནས་ཁ་ཕྱོགས་བསྒྱུར་བཞིན་པའི་སྒང་ལ་རེད་ཤག་མདུན་སྐྱོད་གནང་སོང་། གོང་ཚད་རྒྱལ་གྱིན་གྱི་འདུག་ཏེ་ཕལ་གོང་ཚད། ཏེ་ཕལ་གོང་ཚད་ད་ལྟ་བོལ་ཉར་བཞིན་པ་རེད་ཤག་དེ་ནས་ཏེ་ཕལ་གྱིས་ད་ལྟ་རྩེ་བཞིན་པ་རེད་ཤག་ཊོ་རོན་ཊོ་ཊི་བེཊ་ཡུ་ནའི་ཊེཌ་ལ་རག་སོང་། ཊོ་རོན་ཊོ་ཊི་བེཊ་ཡུ་ནའི་ཊེཌ་མདུན་སྐྱོད་བྱེད་བཞིན་པ་རེད་ཤག་དེ་ཏེ་ཕལ་གྱི་སྒོ་སྲུང་རེད་ཀྱི། ད་ལྟའི་བོལ་བྱིན་སོང་། སྒོ་སྲུང་གདོང་དེ། སེ་རོ་དེ་ར། སེ་རོ་དེ་ར། ལའིན་སེ་རོ་དེ་ར། རྡོ་རྗེ་ལགས་བཀག་སོང་། རྡོ་རྗེ་ལགས། དེ་ནས་ནོར་བུ་ལགས། ནོར་བུ་ལགས་ཀྱིས་ཏེ་ཕལ་གྱི་ཐོག་ནས། དེ་ནས་པ་བདུན་པ་དེ་ནོར་བུ་ལགས་རེད། ཡིན་ནའི་15། ཊི་བེཊ་ཡུ་ནའི་ཊེཌ་བཀག་སོང་། ཊི་བེཊ་ཡུ་ནའི་ཊེཌ་མདུན་སྐྱོད་བྱེད་བཞིན་པ། མདུན་སྐྱོད་བྱེད་བཞིན་པའི་ནང་ལོགས་ནས་ཁོང་ལ་ཡར་སླེབས་པ། སྤོ་ལོ་གཡས་ཕྱོགས་གཡོན་ཕྱོགས་ལ་བཏང་ཡའི་ཐབས་ཇུས་བྱེད་ཀྱི་འདུག་རྒྱབ་ལ་མར་བཏང་སོང་། 17་པའི་གི་ཟུར་ལ། དྲུག་པའི་ནས་རང་ཤུགས་ཐབས་རྩིས་ཞུ་གི་འདུག 17་པ། 17་པའི་གི་སྤོ་ལོ་མར་ཕྱི་རྒྱབ་དང་རྒྱབ་ལ་བཏང་སོང་། མི་མར་འཐེན་འབད་བརྩོན་བྱེད་ཀྱི་འདུག་ལེགས་སོ་ལགས། ལེགས་སོ་ལགས་ཡིན་པས་ན་ཚེ་བརྟན་པའི་སྙིང་པོ་ཞིག་རེད། དེ་མི་རེད་རེད། ཁོ་རང་ཚེ་བརྟན་པའི་གོང་ལ་ཡ། གོང་ནས་མདུན་སྐྱོད་བྱས་སོང་། མདུན་སྐྱོད་ལ་ཡི་གེ་རྒྱུག་ཏུ་ངེས་ཡོད་པ་ཡིན་ན། དེ་བས་སྒོ་སྲུང་བའི་གི། ལ་གོང་ནས་གོང་། དེ་ནས་པ་23་ལ། 23་པའི་གི་ཤོར་སོང་། ཡིན་པ་ཡིན་ནའི་ལས། ད་ལྟ་ཊི་བེཊ་ཡུ་ནའི་ཊེཌ་རག་སོང་། ཊི་བེཊ་ཡུ་ནའི་ཊེཌ་གིས་ད་ལྟ་བོལ་བདག་པོ་རྒྱག་བཞིན་པ་རེད་ཤག་མདུན་སྐྱོད་བྱེད་བཞིན་འདུག་གཡོན་ཕྱོགས་ནས་གྲ་སྒྲིག་བྱེད་བཞིན་པ། གཡོན་ཕྱོགས་ནས་ཡར་འགྲོ་བཞིན་པའི་སྒང་ལ་རེད་ཤག་མདུན་སྐྱོད་གནང་མཁན། བོལ་ཤོར་སོང་། ཏེ་ཕལ། གཡོན་ཕྱོགས་དུས་ཚོད་སྐྱོན་མཁན་དེ་མགྱོགས་པོ་ཞུགས་འདུག་ལ་རྐང་རྩེད་བདེ་པོ་འདུག་ཡིན་པ་ཡིན་ནའི་ལས་བོལ་དེ་ཤོར་སོང་། ཊི་བེཊ་ཡུ་ནའི་ཊེཌ་ཀྱིས་བོལ་བདག་པོ་རྒྱག་བཞིན་པ་རེད་ཤག་གོང་ལ་ཡར་ཚུར་བཏང་སོང་། རྒྱབ་སོང་གོང་། ཁོ་བཏང་དགོས། གཡས་ཕྱོགས་ནས་ཐབས་ཤེས་སྤེལ་བཞིན་པ་རེད་ཤག་གཡས་ཕྱོགས་ནས་ཡར་བཏང་ཡ་རེད་ཤག་ཡིན་པ་ཡིན་ནའི་ལས། ཁོང་ཕྱིར་ཐོན་བྱས་རྗེས་ཟུར་རྒྱུག་ཡ་ལ་ཡ་རྩེད་མོ་དབུ་འཛུགས་མ་ཞུས་རོགས་གནང་། ཊེག་ཀལ། ཊེག་ཀལ་ནས་བོལ་མར་ཤོར་སོང་། གཡས་ཕྱོགས་ལ་བཏང་སོང་། རྒྱུག་ཐུབ་ཀྱི་ཡོད་པ་ཡིན་ན། ཊེག་ཀལ་ལ་བོལ་ཤོར་སོང་། ཕར་དང་། ཊེག་ཀལ་ལ་གོ་སྐབས་བཟང་པོ་ཞིག་རག་སོང་། ཚིག་12་ཕར་ཡག་པོ་སྐྱོན་འདུག་པ་ཡིན་ན་གོ་སྐབས་བཟང་པོ། གོ་སྐབས་བཟང་པོ། ལྷན་རྒྱས་འདི་ཊོ་རོན་ཊོ་ཊི་བེཊ་ཡུ་ནའི་ཊེཌ་རེད། ད་ལྟའི་ཆ་ནས་གཉིས་ཀ་ལ་གོལ་ཡོད་མ་རེད། ཀླད་ཀོར་ཀླད་ཀོར་རེད། རྩེད་མོ་དེ་ཚོ་ཆེས་དང་པོ་རྩེ་དགོས་རེད། དུས་ཡུན་གྱི་ཆུ་ཚོད་ཕྱེད་ཀ་རྩེ་དགོས་རེད། ཡིན་པ་ཡིན་ནའི་སྐར་མ་22་འགྲོ་ཚར་སོང་། ད་ལྟ་ཊེག་ཀལ་གྱིས་བོལ་བདག་པོ་རྒྱག་བཞིན་པ། ཁ་ཕྱོགས་བསྒྱུར་སོང་། རྒྱབ་སྲུང་པས་བོལ་བདག་པོ་རྒྱག་གི་འདུག་གོང་ལ་བཏང་སོང་། གོང་གི་རྒྱབ་སྲུང་གིས་གོང་ཚད་ལ་བཏང་སོང་། གོང་ཚད་ཀྱིས་རྩེད་རིགས་མ་བདུན་པ་ཁ་ཕྱོགས་བསྒྱུར་བཞིན་པ་རེད་ཤག་གོང་ཚད་ཀྱིས་རྒྱབ་སྲུང་པས་ཀྱིས་རྩེད་རིགས་མ་16། 16་གིས་གོང་ཚད་ལ་བཏང་སོང་། གོང་ཚད་ནོར་བུ་ལགས་ཀྱིས་ཕར་བཏང་ཡ་ཐབས་ཤེས་བྱས་ཏེ། ཡུ། ནོར་བུ་ལགས། ནོར་བུ་ལགས་ནས་ཨང་། ཆུང་ཆུང་ཞིག་པ་ཞིག་ཚོགས་གསུམ་པའི་གི་བོད་ཀྱི་ཆུང་ཆུང་རེད་ཤག་ཐམ་པོ་ཆུང་ཆུང་ཞིག་པ་ཞིག་ཊེག་ཀལ་ལག་གཡུག་ཊེག་ཀལ་རུ་ཁག་ལག་གཡུག་བྱ། རྩེད་མོ་དེ་ཐང་བཏང་རོགས་བྱེད། ཕ་གིའི་རྩེད་འགྲན་པ་གཅིག་ཐོག་ལ་ཐང་གའི་སྒང་འདུག་སྨན་ཞབས་ཚོ་སྐུ་མཁྱེན་ཕ་གིའི་རོགས་པ་གནང་ཐུབ་ཀྱི་ཡོད་པ་ཡིན་ན། སྨན་ཞབས་པ་ཚོ་ཕ་གིའི། དེ་ནས་ཨ་ནི་ངོས་ནས་གཟིགས་མོ་བ་ཚོ་ལ་སླར་ཡང་དྲན་སྐུལ་ཞུས། མཚོན་བྱེད་ཆེད་དུ་དེའི་རྒྱན་ཤོག་དེ་གང་མང་མང་གཟིགས་རོགས་གནང་། ད་ལྟའི་ཆ་ནས་འགྲོ་སོང་དེ་14500་ལྷག་ཙམ་ཅིག་འགྲོ་ཚར་བཞག་ད་ག་ནང་བཞིན་ཞལ་འདེབས་ཕུལ་མཁན་དེ་འདྲ་ཡོད་ན་དེ་རྒྱང་བསྒྲགས་ཤོག་སྟེང་ལ་ཡང་ཕེབས་རོགས་གནང་ཞུ་ཡ་ཡིན། ཟུར་གཡུག་ཟུར་གཡུག་འདི་མ་ར་འདི་ཨ། རྒྱབ་སྲུང་། རྒྱབ་སྲུང་ནས་གོང་ཚད། འདི་ཁྱིམ་ཡག་པོ་འཛིན། ད་ལྟ་གོང་ཚད་ཀྱིས། ཁ་འཛིན་ཁྱིམ། གཡས་ཕྱོགས་ནས་ཐབས་ཇུས་བྱེད་བཞིན་པ་རེད་ཤག་མདུན་སྐྱོད་གནང་སོང་སྟེ། རང་ནས་ཡིན་ན་ཅིག་བཏང་སོང་། རང་ནས་ཡིན་ན་ཡིན་ནས་ད་ལྟ་ཡར་མདུན་སྐྱོད་བྱེད་བཞིན་པ་རེད་ཤག་ནོར་བུ། རྒྱབ་སྲུང་། གོང་ཚད་ལ་ཡར་བཏང་ཡ་འབད་བརྩོན་བྱེད་ཀྱི་འདུག་ཨོ། བོལ་ཤོར་སོང་། བོལ་ཕར་རང་འཇགས་འགྲོ་སོང་། FC ཊོ་རོན་ཊོ་ཊི་བེཊ་ཡུ་ནའི་ཊེཌ་ལག་པར་འདུག་འདི་ཉེན་ཁ་ཆེན་པོ་ཡོང་སྲིད་ཀྱི་རེད། རྒྱབ་སྲུང་། དོ་དམ་ཡ་ཐབས་ཇུས་བྱེད་ཀྱི་འདུག་ཕར་རང་འཇགས། མདུན་སྤོས། ནོར་བུ་ལགས་ལ་བྱུང་སོང་། མདུན་སྐྱོད་གནང་བཞིན་པ་རེད་ཤག་གོང་ཚད་མདུན་ལ་ཐོན་ཐུབ་ཀྱི་ཡོད་པ་ཡིན་ན། རེ་བ་ཆེན་པོ། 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 ད་ལྟའི་དུས་ཡང་དུས་ཚོད་མེད་པ་ཅན་དང་ནང་ཁུལ། བྱུང་སོང་། བྱུང་མ་སོང་ན་ཡང་ན་ཡང་། ད་ལྟའི་ཆ་ནས་གཉིས་ཀ་ལ་ཡང་གོལ་ཡོད་མ་རེད། ད་ལྟའི་ཆ་ནས་ཆ་སྙོམས་རེད། ཀླད་ཀོར་ཀླད་ཀོར་རེད། མདུན་སྐྱོད་བྱེད་བཞིན་པ། རེ་བ་ཆེན་པོ། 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 ཁོང་ཚོས་ཁྱད་པར་གྱི་ཡག་པོ་ཞིག་བཀག་སོང་། དེ་མིན་པ་ཡིན་ན་ཁོང་ཚོ་ལ་ཡ་དཔེ་མ་སྲིད་རེ་བ་ཆེན་པོ་བྱས། ཡ་དཔེ་མ་ཉེན་ཁ་ཆེན་པོ་ཆགས་སོང་། ཊེ་ཀལ་ད་ལྟ་ཡར་འགྲོ་བཞིན་པ་རེད་ཤག Carter. Your sons are crazy, eh? Your sons. One more, okay. One more string there. Thank you. ས་གནས་ཀྱི་རྩེད་འགྲན་གཉིས་པ་དེ་ད་ལྟའི་ཆ་ལ་བར་གསེང་ཆགས་ཀྱི་ཡོད་རེད། སྐར་མ་5་རེ་དང་། མི་མར། Whenever I say something, you say, yeah, that's all we're saying. If he does that, we're not gonna say it. Okay, that's what I སྐུ་ཆུང་ཤོས་སོ་པ་ཟེར་མཁན་ཚོ་ཚང་མ་མར་བཏང་ཡོང་རོགས་ཞེས། སྐུ་ཆུང་ཤོས་ལོ་9་ནས་5་བར་གྱི་སྐུ་ཆུང་ཤོས་ཡོད་པ་ཚོ། ལོ་9་ནས་5་བར་གྱི་སྐུ་ཆུང་ཤོས་ཚང་མ་ཐུགས་ཀའི་བར་བཏང་ཡོང་རོགས་ཞེས། ང་དེ་གཅིག་གོ། ཐང་གའི་སྒང་ལ་ཡང་ཕེབས་རོགས་གནང་། ཐང་གའི་སྒང་ལ་ཡོད་བསྡད་པའི་རྩེད་མོ་རྣམས་མེད་པ་ཚོ་ཕྱིར་འདོན་གནང་རོགས་གནང་། ཐང་གའི་སྒང་ལ་སྤོ་ལོ་གཅིག་མ་ཡོང་བྱུང་མ་རེད། དེ་ནས་ཁོང་ཚོ་སྤོ་ལོ་ཡོང་བའི་ན། ཕྱི་རྒྱལ་ཁབ་ཀྱི་རྩེད་མོ་གཉིས་པའི་གི་དེ་རིང་ཕྱི་དྲོ། ཀྲོང་ཀྲི་ཀྲི་པའི་ཡུ་ནའི་ཊེཌ་ཀྱི་མདུན་སྐྱོད་པའི་གི་རྒྱབ་སྐྱོར་འོག་ལ་ཡ། མདུན་སྐྱོད་ཞེ་དྲག་ཡག་པོ་གནང་གི་འདུག་ནམ་བར་7་པ། ཀྲི་པའི་རུ་ཁག་འོན་ཀྱང་ཀྲོང་ཀྲི་ཀྲི་པའི་ཡུ་ནའི་ཊེཌ་ཀྱི་རྐང་རྩེད་པ་ཅིག་མ། ས་ལ་རིལ་བྱས། ཟུར་གཡུག་རེད་བཞག་ཟུར་གཡུག་དེ་བསྟན་པའི་རུ་ཁག་གི་ཟུར་གཡུག་རེད་བཞག་དོན་དུ་ནག་པོ་ཆོས་བྱས་པ། འོ་ད་ལྟ་ཀྲོང་ཀྲི་པའི་ཡུ་ནའི་ཊེཌ་ཀྱི་སྤོ་ལོ་རེད་བཞག་རང་དབང་རྡོ་དེ་རེད་བཞག་འོ་ད། ཧ་སི་ཡ། ཡོད་ཅེས། བསྟན་པའི་རུ་ཁག་གི་སྒོ་རའི་ནང་སླེབས་སོང་། ད་ལྟའི་ཆ་ལ། ཡ། དགུ་པ། ཨ་བར་ལགས། ཨ་བར་ལགས་ཀྱིས་དེ་བཞིན་པ་འགུལ་སྐྱོད་བྱེད་བཞིན་པ་རེད་ཤག་ཁྱེད་ཚོའི་ནང་ཡིན། ཨ་བར་ལགས་མ་ལག་འདྲ་པོ་ཞེ་དྲག་འདུག་རྣམ་པ་རྒྱལ་བ་གིས། ཨོ་ལེ་དེ། བསྟན་པའི་རུ་ཁག་གི་རྒྱབ་སྐྱོར་པ་གིས་རྡུང་རྒྱག་ཞུས་རྗེས་བཀག་སོང་། ཡག་པོ་ཞེ་དྲག་བཀག་སོང་། ད་དེ་ཡ། ཡང་བསྐྱར་དེ་འཕྲོག་སོང་། ཀྲོང་ཀྲི་པའི་ཡུ་ནའི་ཊེཌ་ཀྱི་སྤོ་ལོ་ཞུས་རྗེས། འོན་ཀྱང་སྤོ་ལོ་དེ་སྒོ་ར་གི་ཕྱི་ལོགས་ཡ་ཞུས་རྗེས། རྣམ་པ་བཞི་པ་ལེགས་ཚོགས་ལགས་བཀག་སོང་། བསྟན་པའི་རུ་ཁག་གི་ཁྲིད་ཀྱི་པར་བཞག་འོན་ཀྱང་སྤོ་ལོ་དེ་ཕར་ཕྱོགས་འགྲོ་ཡ་ཡིན་པ་དང་། འགྲོ་རྗེས་ཀྲོང་ཀྲི་པའི་ ཨ་མ་གཅིག་ཤོར་དང་། ཡེས་ཡེས་ཡེས། ཨ་མ་བཏང་སྟ་བོ་ར། ཨ་མ་ཉོ་ལ་ཀུན་ཏུ་སུ། མ་ཕེབས་བྱས་ཁ་ཤས་གོམ་པ་བརྒྱབ་ན་དེ་འགྲམ་ལ་འགྲོ་དགོས་མེད་ཚོ་གི་དེ་ཡག་པོ་ཞུ་གནང་བྱས་ཟེར་ན། ཧ་པ་ལགས་ཀྱིས་ཧ་པ་ལགས་ཁྲིད་བཞིན་པར་བཞག་མ་ལག་དེ་མོ་ཞེ་དྲག་འདུག་ཨ། ས་མོན་ལ་ཕུལ་སོང་། རང་ཅག་ཚོ་ཧ་པ་ལ་ཕུལ་སོང་། ཧ་པ་གིས་ས་མོན་ལ་ཕུལ་སོང་། ས་མོན་ལགས་ཀྱིས་འོན་ཀྱང་ཨོ། ས་དེ་ཧར་པར་ཧར་པར། གོ་སྐབས་ཞེ་དྲག་གོ་སྐབས་ཤོར་སོང་། བསྟན་པའི་རུ་ཁག་གི་ནམ་བར་9་པ། མི་ཏེ་ཤ་ལགས་ཀྱི་ནམ་བར་7་པ། དེ་ཡང་ཅིག་དེའི་གོ་སྐབས་ཤོར་སོང་། ནག་པོ་ཁོང་གསུམ་དང་པོ། གཡས་ཀྱི་རྒྱབ་ཚོགས་པ་ནས། དེའི་གོལ་དེ། བསྟན་པའི་རུ་ཁག་གིས་བཞིན་པར་བཞག་བསྟན་པའི་རུ་ཁག་གོལ་དེ་ཕྱི་ལོགས་བྱས་སོང་། ང་ཚོ་ཡུལ་དུ་སླེབས་སོང་། རྒྱང་བསྒྲགས་ཀྱི་སྒྲོག་ཙེ་དུ་གཏོང་རོགས་བྱེད་རོགས། སའི་མོན་ལ་ཕུལ། སའི་མོན་ལ་ཕུལ། སའི་མོན་གྱིས་ནམ་པར་17ལ་ཕུལ། བསྟན་པའི་རུ་ཁག་སྤོ་ལོ་དེ་དེའི་གོ་སྐབས་ཤོར་སོང་། ཕྱི་ལོགས་ཕྱིན། སྟོད་ཐུང་ནག་པོ་མཆོད་ཞེས་པ་དེ་བསྟན་པའི་རུ་ཁག་ལ་གོལ་ཀླད་ཀོར་བྱས་ནས་གནས་བབ་དེ་འདྲ་ཆགས་བསྡད་ཤག་བསྟན་པའི་རུ་ཁག་ནམ་པར་དྲུག་པ་ལ་ཕུལ་སོང་། ཚེ་རིང་དོན་གྲུབ་ལགས། ཚེ་རིང་དོན་གྲུབ་ལགས་ནས་ལེགས་སོ་ལགས་ཕུལ་ཏེ་འགྲོ་སོང་། ཨ་ཕ་ལགས་ལ་ཕུལ་འགྲོ་གི་འདུག་ཨ་ཕ་ལགས་ལ་ཕུལ་སོང་། སའི་མོན་ལགས་ལ་ཕུལ་སོང་། སའི་མོན་ལགས་ལ་གཡས་ཀྱི་དུས་པ། སྤོ་ལོ་དེ་ཕྱི་ལོགས་ཕྱིན་མ་སོང་། ང་ཚོས་དེ་བཞིན་པར་བཞག་ད་དེ་ཁྱད་པར་རུ་ཁག་གི་སྒོ་རའི་ནང་སླེབས་ཀྱི་འདུག་སའི་མོན་ལགས་ཀྱི་སྤོ་ལོ་དེ། ཧའི་དྲན་འདུག་ཡང་བསྐྱར། ནོར་བུ་ཁོ་རང་འདུག་ཡར་འགྲོ་ན་མར་འགྲོ་ན་སྡུག་ཅག་དཀའ་ལས་བྱས་ནོར་བུ་སྙིང་རྗེ། གཡས་ཀྱི་རྒྱབ་ཚོགས་པ་ནམ་པར་དྲུག་པ་ལ་ཕུལ། ནམ་པར་དྲུག་པ་གིས། ནམ་པར་13ལ་ཕུལ། ནམ་པར་13ལ་ཕུལ། ཡང་ཕྱིན་ཕྱིན་པ་ཞིག་རེད་ཀྱང་། རྡོ་རྗེ་ལགས་ཀྱིས། བསྟན་པའི་རུ་ཁག་གི་དུ་ཡོད་ཆགས་ནམ་པར་11། བསྟན་འཛིན་བདེ་ལེགས་ལགས་ཀྱི་དུ་ཡོད་རེད་ཤག་བསྟན་འཛིན་བདེ་ལེགས་ལགས་ཀྱི་ནམ་པར། བསྟན་པའི་རུ་ཁག་གི་ནམ་དུ་བ་དུ་ནས་བཏང་། མི་ཕི་ཁོ་རང་མི་འདུག་མི་དང་ལས་ཁོ་ཚོ་ཁྱིམ་པ་ཁོ་རང་། ནམ་པར་གསུམ་པ། ཁོ་ཆོས་ལྡན་ལགས་ཀྱི་ནམ་པར་དགུ་པ། གཡས་ཀྱི་ཡབ་གསུམ་པ། བསྟན་པའི་རུ་ཁག་ཧ་ཀེ་དོ་ནས། ཡང་བསྐྱར་རྡོ་རྗེ་ལགས་ཡར་ཕེབས་སོང་། རྒྱབ་ཚོགས་པ་རེད། ནམ་པར་11། གཡས་ཀྱི་རྒྱབ་ཚོགས་པ་ལ་ཕུལ་སོང་། Pressure Keeper Costa! Keeper Costa! Keeper Costa! ཀེ་རན་ཆིན་ཆུ་དང་བ། བསྟན་པའི་རུ་ཁག་ནམ་པར་དྲུག་པ་ཚེ་རིང་རྡོ་རྗེ་ལགས་སུ་ཡོད། ད་ནམ་པར་20། སྐལ་བཟང་ཚེ་རིང་ལགས། སྐལ་བཟང་ཚེ་རིང་ལགས་ནམ་པར་བརྒྱད་པ། ཡང་བསྐྱར་སྐལ་བཟང་ཚེ་རིང་ལགས་ཡིན། ཨ་ནེ། བསྟན་པའི་རུ་ཁག་གི་སྐལ་བཟང་ཚེ་རིང་ལགས། ནམ་པར་བརྒྱད་པ། ནམ་པར་12། ད་གོལ་གཅིག་རེ་བ་ཡོད་ད། Good save, good save यार, should save चीज़ के। Like, seriously. འོ་སོ་ལས་ཀྱི་ཉེས་ཆད་ཕོག་རྗེས་པེ་ནལ་ཊི། 10 कदम། 10 कदम རག་སོང་རྣམ་པ་ཚོ། ད་10 कदम རྣམ་པ་ཚོ། 12 कदम། ཨོ། ད་ང་ཚོའི་རྡོ་རྗེ་ལགས་སུ་ཡང་བཞག་གཅིག་གཞུ་གཅིག་བཀག་གི་པེ་ནལ་ཊི་རག་སོང་། ད་གོལ་གཉིས་པོ་དེ་རེ་བ་ཡོད་པ་འདྲ། རེད་ཡ། དེ་གམ་སླེབས་ན་མ་ནི་ཞུ་སླེབས་རེད་ཡ། Yes! Shoot it, shoot it! Shoot it, yeah! Yo! Ref! Ref! That's fuck man, ཕྱོགས་གཅིག་ཏུ་བསྡད་མེད་ས་ལ། ཤུ་སེབ་བྱེད་ཤེས་ཀི་པར། དེ་ཆ་ལོ་ཧ་ལོ་ས་མེ་སྐྱོན་བྱུང་རྗེས་ས་ལ་མར་རིལ་བསྡད་བཞག་ནམ་པར་23་ཁེ་པེ་རུ་ཁག་གིས་ཁྲིད་བཞིན་པར་བཞག་ཁེ་པེ་རུ་ཁག་གི་ནམ་པར་23་ཁྲིད་བཞིན་པར་བཞག་ད་ལྟའི་ཆ་ལ་སྤོ་ལོ་དེ་ཡོན་ཀྱང་འཕྲོག་སོང་། ཁ་ཕྱོགས་བསྒྱུར་སོང་བ་རྣམ་པ་ཚོ་ནམ་པར་11་ཁྲོམ་གཞི་པའི་ཡུ་ནའི་ཊེཌ། བསྟན་འཛིན་ཨོ་ས་ཀིས་ཁྲིད་དེ་སྤོ་ལོ་དེ་ཕྱི་ལོགས་ཁྲིད་བཞག་འོན་ཀྱང་བསྟན་འཛིན་ཨོ་ས་ཀི་ལ་སྐུ་ཚབ་ས། གཅིག་བཞི་ཡང་དྲུག་དུ་ཡོད་ཡིན་པ་དང་། དེ་ང་ཆོས་འདིར་ཀུ་མ་ས་ཚིག་ཟིན་ཡར་བཏང་དགོས་རེད། མང་པོ་སོང་། སྤུ་གུ་ཚོ་ནང་ལོགས་འཛུལ་དགོས་ཀྱི་འདུག་སྤུ་གུ་ཚོ་ནང་ལོགས་ཚང་དགོས་ཀྱི་འདུག་ད་ལྟ་ཙེ་ལེ་ཙེ་ལེ་མི་འདུག་གསུང་གི་འདུག་ཤ་ཤ་ཤ། ཡག་པོ་ཞེ་དྲག་བཀག་སོང་། དེ་མ་གཏོགས་གོལ་གཉིས་པ་ཅིག་སྤོ་ལོ་དེ་ཕྱི་ལོགས་ཕྱིན་རྗེས། ད་རྨས་སྐྱོན་བྱུང་ཡང་སྨན་ཞབས་པ་ཞིག་ཕེབས་དགོས་འདུག་སྨན་ཞབས་པ་ག་པར་ཡིན་ན་ཀྲོང་ཅི་པའི་ཡུ་ནའི་ཊེཌ་གནང་དགོས་རེད། ནམ་པར་20་བསྟན་པའི་རུ་ཁག་བསྟན་འཛིན་ཚེ་རིང་ལགས་ཀྱིས་ཞུ་གནང་སོང་། སྤོ་ལོ་དེ། བསྟན་པའི་རུ་ཁག་ནམ་པར་20་བསྟན་ཚེ་རིང་ལགས་ཀྱིས་ཚོགས་ཐུན་ཚོགས་ཡ་ཞུ་ཡིན་ཅེ། ཨོ་དེ་སྐུ་ཚབ་ས། Yes, yes, yes. བསྟན་པའི་རུ་ཁག་ལ་ད་དེ་རེ་བ་ཞེ་དྲག་ཡོད་རྣམ་པ་ཚོ་གཟིགས་ན། ད་ཀྲོང་ཀྲོང་ནང་ལོགས་ལ་རྩེད་ཤེས་པ་མང་པོ་ཞེ་དྲག་རེད་ཀྱང་སྣང་དག་མི་འདུག་ད་སྒོ་ལྕགས་ལགས་འདུག་རྩེད་ཤེས་པ་གནང་གི་ཡོད། ཀོ་མེན་ཊེ་ཊར། ད་ག་ནང་བཞིན་ལྷ་རྒྱལ་ལགས་རྩེད་ཤེས་པ་ཡག་པོ་ཞེ་དྲག་གནང་གི་འདུག་ཨ་ནི་ང་སེམས་ཀྱང་ཁུག་པ་ཡིན། སེམས་ལ་རྩེད་ཤེས་རྒྱུ་ངས་རང་དབང་གཏོང་ཐེངས་ཞུ་བཞག་ནམ་པར་7་པ། རྩེད་ཐེངས་རུ་ཁག་ནོར་བུ་རྡོ་རྗེ་ལགས་ཀྱིས་རང་དབང་གཏོང་ཐེངས་ཞུ་གནང་ཡིན་པ་དང་། ད་ར་ཀི་པར་ད་འཛུལ་བར་ནང་ལོགས་ལ་དཀྲུག་དེ། ད་ཉིན་མོ་གསུམ་བ་གཅིག་གིས་གཏོང་ཐེངས་སྤོ་ལོ་འགྲན་བསྡུར་གནང་རྒྱུ་འགྲོ་སོང་14500་འགྲོ་གཏོང་དགོས་པ་རེད། རྣམ་པ་ཚོ་ཞལ་འདེབས་ཕུལ་འདོད་ཡོད་པ་ཡིན། ཨ་མ། ལོ་བྱས་ཏེ་ད་ལྟའི་ཆ་ལ་གནས་བབ་འདི་སྒོར་གཅིག་དང་ཀླད་ཀོར་བྱས་ཏེ་ཀྲོང་ཊི་བེཊ་ཡུ་ནའི་ཊེཌ། ཀྲོང་ཊི་བེཊ་ཡུ་ནའི་ཊེཌ་གི་ནམ་པར་5་པ་བསྟན་འཛིན་ནོར་བཟང་ལགས་ཡར་བྱུང་རྒྱུ་གནང་ཡ་རེད་ཤག་འོ་ལགས་ནམ་པར་5་པ་ལེགས་ཚོགས་ལགས་མར་ཕེབས་ཀྱི་ཡོད་པ་འདྲ། བརྗེ་ལེན་འདི་གནང་བཞིན་པའི་སྐབས་སུ་ལ་ཡ། ད་ལྟ་གསལ་བསྒྲགས་ཞུ་ཡས་ཅིག་ལ་ཡ། ད་ལྟའི་རྩེད་མོའི་གོ་སྒྲིག་གནང་མཁན་གྱི་རྩེད་རིགས་ཡིན་པ་ཡིན་ནའི་ལས་འདིའི་ཆ་ཤས་དེ་ཀྲོང་ཀྲོང་གི་ཡིན་པ་སོང་ཙང་ཨ་ནི། སྤྱི་ཚོགས་ཀྱི་འགན་ལེན་གནང་མཁན་ཡིན་པའི་ལས་འདི་ཤེས་ཙང་། ཝ་ཁྲིད་རུ་བ། Yes, yes, yes. ངོ་དེབ་ནང་ཕེབས་པ་ཡིན་ན་GCMGC International འདི་ནང་ཕེབས་པ་ཡིན་ན་རྩེད་མོའི་ཧའི་ལའིཊ་ཅིག་ནང་ལ་བྱས་ཡོད་རེད། ཨ་ནི་ལྷན་རྒྱས་ཚོ་སྤྱི་ཚོགས་དྲ་རྒྱའི་ནང་ལ་GNS Toronto Chapter ལ་ཕོ་ལོ་གནང་གི་ཡོད་ན། འདི་གཉིས་ལ་ཡང་ཕོ་ལོ་གནང་རོགས་གནང་ཅེས་འབོད་སྐུལ་ཞུ་ཡས་ཡིན། ཨང་ཀི་བདུན་པ་ལགས། བོད་ཀྱི་ཨང་གསུམ་པ། ལྷན་རྒྱས་གཟིགས། ནང་འཛུལ་དགོས་རེད། ནང་འཛུལ་ནང་འཛུལ། སྒོ་སྲུང་བརྟན་པོ་ཞེ་པོ་བྱུང་སོང་མ་གཏོགས་དེ་མི་སྣ་ཆེན་པོ་ཆགས་སོང་། ལྕགས་ཐར་ལགས་དེ་གོ་སྐབས་བཟང་པོ་ཞེ་པོ་ཅིག་བྱུང་སྟེ་གོ་སྐབས་ཆུད་ཟོས་ཐལ་སོང་། དེ་ནས་ལྟད་མོ་མདུན་སྐྱོད་བྱེད་བཞིན་པ་གཡས་གཡོན་གྱི་རྒྱབ་སོང་། ད་ཅི། གཡས་ཕྱོགས་མདུན་དེ་སྐྱོད་མཁན་ཁོ་རང་མགྱོགས་ཐག་ཆོད་འདུག་ལས་མ་ལག་དཔེ་བདེ་པོ་འདུག་ཡིན་པ་ཡིན་ན་ལས་ད་ལྟའི་ཆ་ནས་སྤོ་ལོ་བདག་པོ་རྒྱབ་ཐུབ་མ་སོང་། ཊི་བེཊ་ཡུ་ནའི་ཊེཌ་ལ་ཕར་ཤོར་སོང་། ཊི་བེཊ་ཡུ་ནའི་ཊེཌ་གིས་སྤོ་ལོ་བདག་པོ་རྒྱབ་ཟིན་པ་རེད་ཤག་ད་ལྟའི་ཆ་ནས་སྤོ་ལོ་ཉར་ཚད་དེ་ཊོ་རོན་ཊོ་ཊི་བེཊ་ཡུ་ནའི་ཊེཌ་ལ་ལོག་སྟེ་ཡག་སོང་། དེ་ཉེན་ཁ་ཆེན་པོ་ཉེན་ཁ་ཆེན་པོ་ཉེན་ཁ་ཆེན་པོ། ཉེན་ཁ་ཆེན་པོ། ནོར་བུ་ལགས། ནོར་བུ་ལགས་ནི་འདི་ཤོར་སོང་། ཤོར་ན་མ་ནི་ཨ་ད། སྤོ་ལོ་ད་ལྟ་རྩེ་བཞིན་པ་རེད་ཤག་གོན་ཞུས་སོང་། ཉེན་ཁ་ཆེན་པོ་ཉེན་ཁ་ཆེན་པོ་ཉེན་ཁ་ཆེན་པོ། སའི་མོན་ལགས་གོ་སྐབས་བཟང་པོ་ཞིག་རག་སོང་། ཉེན་ཁ་ཆེན་པོ་ཕར་བཏང་སོང་། ཨ་མ་མ་ཞུ་སེབ་བྱེད་སྐད། ཁ་སང་མ་སྡུག་ཅག་སེབ་བྱེད། ད་རིང་མ་སྡུག་ཅག་སེབ། འགྲོ་བཞིན་པ་འགྲོ་བཞིན་པ་འགྲོ་བཞིན་པ། ཡ་ཉེན་ཁ་ཆེན་པོ་ཉེན་ཁ་ཆེན་པོ། ཡག་པོ་བཀག་མ་ཐུབ་པ་ཡིན་ན་ཁ་ལག་དང་ཀི་པར་ད། ཡ་འདི་སྒོར་སྲུང་ཐོག་དེ་ཡར་སླེབས་སོང་། Toronto FC Toronto Tibet United ཡང་ཡག་པོ་ཅིག་འདུག་ང་ཚོའི་ཆ་ནས་ལམ་ལ་ལ་ཡང་གོ་ཚབ་ནས་ཐོན་ཐོན་ཐེ་ཁ་སོང་། དེ་གོན་བཏང་སོང་། ཨང་ཀི་དགུ་པ་ས་མོ་ལ་ཡར་ཕེབས་སོང་ཡར་ཕེབས་སོང་། ཧམ་པར་ལ་ཡིན་ད། སླར་ཡང་ལག་རྒྱུ། ཚ་བེར་ལ་ཐང་ཐུར་ནས་ལག་རྒྱུ་ཡིན། ཁོ་ལ་འགྲན་རྒོལ་བྱེད་བཞིན་པ་རེད་ཤག་དེ་ནས་མ་ཐམ་ཚོ་ནུབ་བུ་ནུབ་ལགས་ན་བོ་ཙམ་རྒྱག་ཐུབ་མ་སོང་ཡིན་ངེས། དེ་ནས་མ་རྒྱལ་པས་ཁོ་ཐོན་སོང་ནང་ལོགས་ཐོན་སོང་དེ་ཁག་སོང་། ད་ལྟའི་ཆ་ནས་ཨེ་ཅི་ག་ལོ་སེ་མ་སེ་བུ་ཅི་ད་བུ་ཉེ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 ་ད་དེ་ཤོར་སོང་། ཀྱེ་སྡུག་ཅག་པྲེ་ཤར་རེད་ཀྱེ། སླར་ཡང་ད་ལྟའི་ཆ་ནས་Toronto Tibet United གི་གོལ་དང་ཁ་ཕྱོགས་བསྒྱུར་སོང་། གཡས་ཕྱོགས་ལ་བཏང་སོང་། གཡས་ཕྱོགས་ཚད་མ་13་པ་གི་བདག་པོ་རྒྱག་བཞིན་པ་རེད་ཤག་ཡིན་ཀྱང་གོལ་ལ་སོང་ཕར་འགྲོ་སོང་། ཉེན་ཁ་ཆེན་པོ་ཉེན་ཁ་ཆེན་པོ་སླར་ཡང་མ་ཆུ་ཕྱོགས་ལ་གོ་སྐབས་ཆེན་པོ་ཞིག་བཏང་སོང་། ལམ་ཁུག་བཏང་སོང་། སྡུག་ཅག་པས་སི། སྡུག་ཅག་པས་སི། ཧམ་པ་མི་འདུག་ཡ། Yes! Yes! རྨས་སྐྱོན་ཕོག་པ་འདྲ། སྨན་ཞབས་ཚོ་གྲ་སྒྲིག་གནང་རོགས་གྱིས། གལ་སྲིད་ཁྱེད་ཚོ་དོ་དམ་པས་འགན་སྨན་ཞབས་ཚོ་ སྤྲད་ན་པེ་ནལ་ཊི་སྤྲད་ན། སྨན་ཞབས་ཚོགས་པ་ལ་ཡང་དྲན་སྐུལ་ཞུ་ཡ་གཅིག་ཡིན་ཤག་དེ་ད་ལྟའི་རྩེད་རིགས་ཚོགས་ཆུང་ལ་ཡང་རྒྱབ་སྐྱོར་གནང་མཁན་ཤུགས་ཆེ། སྐར་མ་གཅིག་ལྷག་སོང་། རེད། སྐར་མ་རྫོགས་འགྲོ་རེད། ས་ཡ་ས་ཡ། འོ་འདི་བོལ་བཏང་ད། སེ་ཀེན་བོལ་ཚང་མ་ལོན་འདུག Freak, man. Good game, good game. Double, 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 double. ད་ཤོར་ཤོར་ད་ཡིན་མ་ར། ཡག་པོ་བྱས་སོང་། དཔེ་ཡག་པོ་བྱས་སོང་། མ་བྱུང་བ་ཡིན་ན་ཨ་ནི་ང་ཚོ་དེ་འགྲོ་བཞིན་པའི་གི་བརྒྱ་ཆ་50་50་གི་འགན་ཤོག་ཅིག་འགྲོ་གི་ཡོད། དེ་འགན་དེ་སུ་ Good game, good game. ཐུགས་རྗེ་ཆེ། གང་མང་མང་རྒྱབ་སྐྱོར་བྱེད་མཁན་ལ་ཡང་དེ་རྒྱན་ཤོག་དེ་གཟིགས་རོགས་གནང་། ཀི་པར། ཨ་མ་ཇོ་བ་སྟེ། Was pensing. Good game, good game, good game, good game, man. It's okay. Good game, good game. यति भयो, पुगिहाल्यो। Good game, good game. यति पुगे भइहाल्यो नि, फर्स्ट टाइम हो। धेरै राम्रो। ल, good game है, good game, good game, good game. Good game. First time ནས་ནི། ཡ་ཇོ་ས། ཨ་མ་ག་འདྲ་བྱུང་། རྩེད་མོ། ཨ་ལ། དཀའ་ལས་ཞེ་པོ་རྒྱག་སོང་། ཐེངས་མ་དང་པོ་ར། དཀའ་ལས་ཞེ་པོ་རྒྱག་སོང་། རེད། ད་རིང་བེསི་ཊི་པི་ལེ་ཡར་ཀི་པར་རང་རེད་པ། Sure. Was this keeper? འགྲིག་ཡོད། སོ་སོའི་རྒྱབ་ལ་གི། Chanda Tibetan United ཡིན་པ་ཡིན་ན་ཚང་མ་སོ་སོ་ཚང་མ་སོ་སོ་ཞིག་བྱ། ཨ་ནི། དེ་ནས་ཕྲུ་གུའི་རྩེད་མོ་དེ་འགོ་ཚུགས། རོ་ཡལ་གྱི་རྩེད་མོ་ཚུགས། རོ་ཡལ་གྱི་རྩེད་མོ་ཚུགས། ཕྲུ་གུའི་རྩེད་མོ་ཚུགས་པ་རེད། ཁེ་ཕན་སུ་ལ་ཡང་ཕྲུ་གུའི་རྩེད་མོ་གལ་ཏེ་ཁྱེད་རང་ཚོ་ནས་ཡོད་པ་ཡང་ཡོད་པ་རེད། འདི་ཁ་ས་དེའི་ཕྱིར་འདིའི་ཐོག་ནས་ཡང་ཁེ་ཕན་སུ་ལ་ང་ལ་ཞིག་ཚན་རིག་གི་ཡང་འདི་ས་གནས་ལ་ཁོང་ཚོ་དང་། ལུས་པོའི་འདྲ་མཉམ་ཆེད་དུ་ཡ་ཟུར་ལ་ཡིན་ནོ་ང་ཚོ་སྐྱོན་བྱེད་མཁན་རེད། རུ་དཔོན་རྣམ་པ་ཚོ་དེ་འབྱོར་ཐོ་སྐྱོན་མ་ཕེབས་རོགས་གནང་། རྒྱན་སྐྱོར་ཟེར་གྱི་ཡོད་པ་ཡིན་ན་ངེས་པར་དུ་རྒྱབ་སྐྱོར་མཚོན་ཆེད་དུ་གཟིགས་རོགས་གནང་ཞེས་འུ་ཐུག་གིས་ཞུ་གི་ཡོད། ད་གཟབ་གཟབ་བྱས་བྱིས་པའི་ཕྲུ་གུ་རྩེད་མོ་འགྲོ་བཞིན་པ་རེད་ཤག། བཀྲ་ཤིས་བདེ་ལེགས། ཨོ་དེ། དེ། ལོག་ལོག་ཞུ་རྒྱུ་ནི་ཐུགས་དགོངས་ཞུ་རྒྱུ། ལེགས་ཇོ། གེམ་ག་འདྲ་ཆགས་སོང་། ཡ། ཌ་བལ་གི་ཕར་སི་ཊི་ཊའིམ་ར། ཡིན་པ། ཇ་སི་ཊིན་ཡག་པོ་རག་སོང་། ཀི་པར་ཡག་པོ་སེབ་བྱུང་སོང་། ཨ་རུ་ཁོ་ར་བེ་ཤ་ལེ། ནས་ཡ་ལན་ལ་ཞུ་མང་པོ་འདུག་ཚང་མ་ཚང་མ་རྩོད་རང་རེད། རྩེད་མོ་རྩེ་རང་འདི་རང་ར། ཡ། ཚང་མ་སུ་པོར་ཊི་བྱས་ཤེས་པ་བྱས། ཨོ་ནང་སེ་དེའོ། ག་དུས་ལེན་ད་ལྟ་རང་ལེན་ན། ཨ་ལ། གེམ་སི་ཊར་ཊི་བྱས་ཡིན་ཟེར། ད་ཅུ་པ་ཡི་གེམ་སི་ཊར་ཊི་བྱས་ཡིན་ཟེར། དེའོ། གཟུགས་པོ་ཡི་རང་ཟ་ཡ། གཟུགས་པོ་ཡི་རང་ཟ་ཡ།